ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཧིན་བོད་མཛའ་འབྲེལ་ཚོགས་པ་གཙོས་རྒྱ་གར་གྱི་ས་གནས་ཡུལ་མི་སྡེ་ཁག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧིན་རྡུ་ཆོས་ལུགས་ཀྱི་སྲོལ་རྒྱུན་ལྟར་ཆོ་གའི་ཐོག་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་པའི་རྗེས་སུ། དེར་འདུས་མི་མང་སྟོང་ཕྲག་མང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་ལྟ་གོང་དུ་གཟིགས་པ་འདི་ནི་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མི་རྣམས་དང་རྒྱ་གར་གྱི་ས་གནས་ཡུལ་མི་རྣམས་ཆར་པ་ཆུ་འགྲོགས་དང་ཉི་མ་མེ་འགྲོགས་ལྟ་བུའི་མི་ཚེ་ཞི་མཐུན་མཉམ་གནས་བྱས་ནས་མི་ལོ་50་ཐམ་པ་འཁོར་བའི་དུས་སྐབས་འདིར། ས་གནས་རྒྱ་གར་གྱི་མང་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་བོད་མི་མང་ཚོགས་ལ་མཛའ་བརྩེའི་རྣམ་པ་མཚོན་ཆེད་གསོལ་སྟོན་རྒྱས་པ་ཞིག་འབུལ་གཤོམ་མཛད་པའི་མཛད་སྒོ་ཡིན་པ་རེད། དེ་ཡང་ཕྱི་ཚེས་15་རེས་གཟའ་མིག་དམར་གྱི་ཉིན་མོ་ཧིན་བོད་མཛའ་འབྲེལ་ཚོགས་པ་གཙོས་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་རྒྱ་གར་གྱི་ས་གནས་ཡུལ་མིའི་སྡེ་ཚོགས་ཀྱིས་དམིགས་བསལ་མཛད་སྒོ་ཞིག་ཚོགས་པ་དེའི་ཐོག་ལ་རྒྱ་གར་གྱི་མི་སྣ་ཁག་གིས་གསུང་བཤད་གནང་སྟེ། ས་ཁུལ་འདིའི་ནང་ལ་བཙན་བྱོལ་བོད་མི་དང་རྒྱ་གར་གྱི་ཡུལ་མི་རྣམས་རྒྱུན་རིང་མཛའ་མཐུན་མཉམ་གནས་ཀྱི་གནས་སྟངས་འདི་ལ་བསྔགས་བརྗོད་གནང་བ་དང་འབྲེལ། དེ་ཡང་༸གོང་ས་མཆོག་གི་དབུ་ཁྲིད་དང་བྱིན་མཐུ་ལ་བརྟེན་ནས་ཚང་མར་བདེ་སྐྱིད་བྱུང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། Of all our Tibetan brothers worldwide. व्रजं बहुलं मे करोत्वन्नं पयोरे। དེ་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོར་ཞབས་སོར་འཁོད་པའི་རྗེས་སུ། ཧིན་རྡུའི་རིག་བྱེད་ཆོས་ལུགས་ཀྱི་སྲོལ་རྒྱུན་ལྷ་མིའི་ཆོ་གའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཀྱི་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ས་གནས་རྒྱ་གར་གྱི་མང་ཚོགས་དང་བཙན་བྱོལ་བོད་གཞུང་གི་གཞུང་ཞབས་མི་སྣ་ཁག་དང་སེར་སྐྱ་མང་ཚོགས་བཅས་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཁ་སང་ད་ཚར་མང་པོ་ཞུས་ཚར་རེད། ང་ཚོ་དེ་ད་བཙན་བྱོལ་བྱས་ཡུལ་གྱར་བྱས་ཅིག་བསྡད་པའི་རིང་འདི་ཕྱོགས་གཅིག་ནས་དངོས་གནས་རང་ཅིག་སེམས་སྐྱོ་བོའི་གནས་ཚུལ་ཞིག་རེད། ཡིན་ནའི་ཕྱོགས་གཅིག་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་ཨ་ནི་གོ་སྐབས་འདི་ང་ཚོ་བོད་པའི་ངོས་ནས་ཅིག་ཆ་ཚང་ཅིག་ལོངས་སྤྱོད་ཐུབ་ཡག་གི་རྩ་བའི་རྒྱབ་རྟེན་རུ་འདི་གཙོ་བོ་རྒྱ་གར་གཞུང་གི་རྒྱབ་སྐྱོར་རེད། བོད་པ་ག་པར་ཡོད་པ་ཡིན་ནའི་ས་གནས་གཞུང་གི་རྒྱབ་སྐྱོར་རེད། ཨ་ནི་ལྷག་པར་ང་ཚོ་ཉིན་རེ་ཉིན་རེ་འགྲུལ་བཞུད་བྱེད་པའི་ཡུལ་པ་ཚོས་ཅིག་དངོས་གནས་གྲོགས་པོའི་འདུ་ཤེས་ཀྱི་ད་རྒྱབ་སྐྱོར་ཡོད་པ་དེར་བརྟེན་ནས་བྱུང་བ་རེད། ཡང་གོང་ས་མཆོག་གིས་བོད་མི་རྣམས་ཀྱིས་རང་ལ་གཞན་གྱིས་དགའ་མོས་བྱེད་པའི་རྒྱུ་མཚན་རིན་ཐང་དེ་དག་ངེས་པར་དུ་གཅེས་འཛིན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ང་རང་ཚོ་བོད་པ་ཚོས་འདི་ཡང་མིས་དགའ་པོ་བྱེད་ཡག་གི་རྒྱུ་མཚན་དེ་ང་ཚོས་ཤེས་དགོས་ཡ་རེད་ཤག་དེ་བོད་པ་ཕྱུག་པོ་རེད་ཟེར་ནས་དགའ་པོ་བྱེད་ཀྱི་ཡོད་མ་རེད། བོད་པ་གཅིག་པའི་དམིགས་བསལ་གྱི་ཞིབ་ཤེས་ཡོན་ཡོད་རེད་ཟེར་ནས་དགའ་པོ་བྱེད་པའི་དམིགས་བསལ་གང་མ་རེད། ད་ཡང་བོད་པ་དམིགས་བསལ་གྱི་དཔེ་མཛེས་སྡུག་ལྡན་པ་ཞིབ་ཞིག་འདུག་ཟེར་ནས་དགའ་པོ་བྱེད་པའི་གང་མ་རེད། གང་ལྟར་བོད་པའི་གཤིས་ཀ་དེ་སྤྱིར་བཏང་བྱས་ན་ཡ་རབས་ཅིག་བདེན་པ་བདེན་སྡུག་བྱེད་མཁན། ཅིག་གཞན་ལ་ཡ་ཅིག་གི་གནོད་འཚེ་བྱེད་ཡ་ལ་ཡ། ད་གནོད་འཚེ་ཕྲན་བུ་ཕྲན་བུ་བྱས་པ་ཡིན་ནའི་སེམས་ཀྱི་གཏིང་ནས་དེ་མ་འོས་པ་ཅིག་ལ་ངོས་འཛིན་བྱས་བྱས་བྱས་བསྡད་མཁན་ཅིག་ས་དེ་འདྲས་ཀྱི་རྐྱེན་པས་ཅིག་ཐབས་འོས་ག་པར་ཡོད་པ་ཡིན་ནའི་ཅིག་སྤྱིར་བཏང་གི་ད་འགྲོ་བ་མི་སུ་དང་སུ་ཡིན་ནའི་དྲང་པོ་བྱེད་ཡ། ལྷག་བསམ་རྣམ་དག་བྱེད་ཡ། སྐྱག་རྫུན་མ་བཤད་ཡ། གནོད་འཚེ་མི་བྱ་ཟེར་ཏེ་སུ་ཡིན་ནའི་དུད་འགྲོ་ཡིན་ནའི་དགའ་པོ་བྱེད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་བོད་པ་ལ་ཡང་དགའ་པོ་བྱ་ཡ་བྱེད་ཀྱི་འདུག་བ། བྱས་ཙང་འདི་ང་རང་ཚོ་བོད་པའི་རིན་ཐང་ཞིག་རེད་ཤག་བྱས་ཙང་ང་ཚོ་བོད་པ་ཚོས་སོ་སོའི་རིན་ཐང་འདི་ངོ་ཤེས་པ་བྱས་བྱས། ཅིག་དཔལ་འབྱོར་གྱི་གནས་སྟངས་འགྱུར་བ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་གཞི་རྩའི་མིའི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་མི་དགའ་པོ་བྱེད་ཡ་ད་དེ་ག་དུས་ཡིན་ནའི་ད་ང་ཚོ་འགྱུར་བ་མེད་པ་ཅིག་དང་ནམ་ཡང་ཉམས་པ་མེད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ते च प्रतिष्ठितः तस्य प्रकृतिनीलस्य यः परस्य महेश्वरः। མཐའ་དོན་དུ་ད་རེས་རྒྱ་གར་གྱི་ས་གནས་ཡུལ་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་བོད་མི་མང་ཚོགས་ལ་གསོལ་སྟོན་གྱི་མཛད་སྒོ་འདི་ནི་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་དེ་བཙན་བྱོལ་བོད་མིའི་བསྟི་གནས་འདི་ཆགས་ནས་ལོ་ངོ་50་འཁོར་བའི་དུས་རིང་བོད་མི་དང་རྒྱ་གར་གྱི་ས་གནས་ཡུལ་མི་རྣམས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་བདེ་སྡུག་མཉམ་མྱོང་གི་མཛའ་མཐུན་གྱི་འབྲེལ་ལམ་འདི་ད་དུང་ཡང་མུ་མཐུད་ནས་བཟང་ཕྱོགས་སུ་རྒྱུན་འཁྱོངས་ཡོང་བའི་སྨོན་ལམ་དང་རེ་འདུན་ཞིག་མཚོན་གྱི་ཡོད་པ་རེད། 2008་ཀྱི་ལོ་ལ་བོད་ཀྱི་ནང་ལ་བོད་མིའི་ཞི་རྒོལ་ཆེན་པོ་འདི་བྱས་པ་ནས་བཟུང་རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་བཙོན་འཇུག་དང་ཚེ་བཙོན་ད་ག་ནང་བཞིན་སྲོག་ཐོག་གི་ཁྲིམས་གཅོད་སོགས་བྱས་པའི་གནས་ཚུལ་རིམ་པ་ཐོན་བཞིན་པ་ལྟར། ཉེ་ཆར་བོད་ཀྱི་ནང་གི་བོད་མིའི་དཀའ་སྡུག་གི་གནས་ཚུལ་གསར་བྱུང་འགའ་ཞིག་ཚེ་རིང་སྐྱིད་ལགས་ནས་ཕྱོགས་སྒྲིག་བྱས་ཡོད་པ་ཞིག་གཟིགས་རོགས་གནང་། བོད་ནང་ནས་ཁུངས་ལྡན་གནས་ཚུལ་འབྱོར་གསལ་དང་ཡང་དེ་མིན་གྱི་གསར་ལམ་ཁག་ནས་གནས་ཚུལ་རག་པ་ལྟར་ན། ཕྱི་ལོ་2009་ལོར་ཨ་མདོ་རྔ་བ་ཀིརྟི་དགོན་པའི་གྲྭ་བཀྲ་བྷེ་ཡིས་ སྐུ་ལུས་མེ་ལ་སྒྲོན་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། སྐབས་དེར་མེ་ཡིས་ཚིག་སྟེ་ཁོང་གི་སྐུ་ལུས་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་ཁར། རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་གནས་སྟངས་ཧ་ཅང་གི་ཛ་དྲག་ལ་བཟོས་ཡོད། རྗེས་སུ་སྨན་ཁང་དུ་སྨན་བཅོས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ཁོང་གི་རྐང་ལག་གཅོད་དགོས་པར་བརྗོད་ཡོད་པར་འབྲེལ་ཡོད་ནང་མི་ནས་ངོས་ལེན་བྱས་མེད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་མེ་མདའ་བརྒྱབ་ཡོད་པར་ངོས་ལེན་བྱས་མེད་པའི་ཐོག་ད་དུང་ཁོང་གི་གནས་ཚུལ་རྫུན་བཟོ་བྱས་པ་ཡིན་པར་བརྗོད་པ་དང་། གནས་ཚུལ་རྫུན་བཟོ་བྱེད་མཁན་རེད་ཟེར་ནས་རྔ་བ་ཀིརྟི་དགོན་པའི་གྲྭ་འཇམ་དབྱངས་ཕུན་ཚོགས་འཛིན་བཟུང་གིས་ལོ་6་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད་པའི་ཡང་ད་ལྟའི་ཆར་གྲྭ་སྦས་ཡིན་ན་རྒྱ་ནག་གི་ཁྲིན་ཏུའུ་ས་ཁུལ་ཅིག་ཏུ་ལྐོག་སྐྱེལ་བྱས་ཡོད་འདུག་དེ་མིན་གྱི་ཡང་ད་ལྟ་རྒྱ་ནག་གི་བཙོན་ཁང་དུ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་གཉིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ཐུག་འཕྲད་བྱུང་ཡོད་པ་དང་། ཁོང་གི་སྨན་པས་སྲིང་མོ་གཉིས་ལ་བརྗོད་པ་ལྟར་ན། ད་ལྟའི་ཆར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་བཙོན་ཁང་གི་ནང་དུ་རུས་པའི་ན་ཚ་དང་སྙིང་དང་ཁྲག་ཤེད་ཀྱི་ན་ཚ་སོགས་ཀྱི་དཀའ་ངལ་མྱོང་གི་ཡོད་འདུག་ཡང་གནས་ཚུལ་ཐོན་པ་ལྟར་ན། ཚེས་7་གི་ཉིན་ལ་ཆབ་མདོ་ཁུལ་གྱི་འཇོ་མདའ་བ་ར་དགོན་པ་ནས་ཕྱི་ལོ་2008་དང་2009་ལོའི་སྐབས་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཉེས་འཛུགས་འོག་དེ་གའི་གྲྭ་སྐལ་བཟང་དར་རྒྱས་དང་བཀྲ་ཤིས་ལྷུན་གྲུབ། བཀྲ་ཤིས་དབང་འདུས་བཅས་གསུམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་འདུག་དེ་དང་ཕྱོགས་མཚུངས་བོད་ནང་གི་རྩོམ་པ་པོ་སྐད་གྲགས་ཅན་ཁམས་བྲག་མགོ་ནས་ཡིན་པ་དགོན་ཡོན་དང་། ཧོར་ཐུབ་བསྟན་དགེ་འདུན། དེ་མིན་གསེར་རྟ་ཤེས་རབ་གསུམ་ཁྲིན་ཏུའུ་གྲོང་ཁྱེར་གྱི་སྲང་ལམ་ནས་ཉེན་རྟོག་པས་གཅར་རྡུང་བྱས་ཏེ། ད་ལྟ་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་སྟེ་སྨན་བཅོས་བྱེད་བཞིན་པའི་སྒང་ཡིན་པ་རེད་འདུག་ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་ནས་ཞི་བའི་ངོ་རྒོལ་བྱུང་བ་ནས། ད་ལྟ་ཡིན་ན་ཡང་བོད་མི་ཚོས་མུ་མཐུད་ནས་དྲག་གནོན་གྱི་འོག་ཏུ་ཞེད་སྣང་གི་མི་ཚེ་ཅིག་སྐྱེལ་དགོས་པའི་གནས་ཚུལ་རིམ་པས་ཐོན་གྱི་འདུག་རྒྱ་ནག་ནང་ལ་ཧོང་ཏྲ་གོ་ལྕགས་བཟོ་གྲྭའི་ལས་བཟོ་བ་མི་མང་བརྒྱ་ཕྲག་མང་པོ་ཞིག་གིས་ཁོང་ཚོའི་འགོ་འཛིན་མི་སྣ་ཚོ་དང་གདོང་ཐུག་བྱས་ཏེ། ཁོང་ཚོར་གླ་ཕོགས་ཐོབ་པ་དང་རང་དབང་ལྡན་པའི་ལས་བཟོ་བའི་མཐུན་ཚོགས་བཙུགས་ཆོག་པའི་ཐོབ་ཐང་དགོས་པ་སོགས་ཀྱི་དགོས་འདུན་བཏོན་པ་དེ་ནི། རྒྱ་ནག་གི་ནང་ལ་དེང་སྐབས་བཟོ་གྲྭ་ཁག་གི་ནང་ལ་ལས་བཟོའི་མི་མང་གི་ངོ་ལོག་ལས་འགུལ་རྒྱ་ཁྱབ་འགྲོ་བཞིན་པའི་མངོན་རྟགས་ཤིག་ཀྱང་ཡིན་སྲིད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་11་རེས་གཟའ་པ་སངས་ཀྱི་ཉིན་མོ། རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་གྲོང་ཁྱེར་ཀྲོང་ཧྲེང་གི་ནང་ལ། ཧོང་ཏྲ་གོ་ལྕགས་བཟོ་གྲྭའི་མདུན་དུ་ལས་བཟོ་བ་མི་མང་500་ལྷག་ཙམ་གྱིས་འདུ་འཛོམས་བྱས་ཏེ། ལས་ཀ་མཚམས་འཇོག་བྱས་ཏེ་ངོ་རྒོལ་བྱས་ཡོད་པ་རེད། བདེ་འཇགས་ཉེན་རྟོག་པ་དང་རྒྱ་ནག་གི་གཞུང་འབྲེལ་མི་སྣ་ཁག་གིས་ལས་བཟོ་བ་དེ་དག་ས་ཁུལ་དེ་ནས་ཕྱིར་འགྲོ་མི་ཆོག་པའི་བཀག་འགོག་བྱས་པའི་རྐྱེན་གྱིས། བཟོ་གྲྭའི་འགོ་འཛིན་དང་ལས་བཟོ་བའི་དབར་ལ་གདོང་ཐུག་རྩོད་གླེང་བྱུང་ཡོད་པ་རེད། ཧོན་ཏྲ་རླངས་འཁོར་བཟོ་གྲྭ་དེའི་ལས་བཟོ་བ་ཚོས་ཁོང་ཚོར་གླ་ཕོགས་ཐོབ་པ་དང་། གཞུང་གིས་བཀའ་བཀོད་བྱས་པའི་ལས་རྩོལ་བའི་མཐུན་ཚོགས་དེའི་ཚབ་ལ། ཁོང་ཚོ་རང་ཉིད་ཀྱི་ངོ་ཚབ་མཚོན་པའི་ལས་རྩོལ་བའི་མཐུན་ཚོགས་སྒྲིག་འཛུགས་བྱས་ཆོག་པ་སོགས་ཀྱི་ཐོབ་ཐང་རྩོད་ལེན་བྱེད་ཀྱི་ཡོད་པ་རེད། ཉེ་ལམ་རྒྱ་ནག་གི་ནང་ལ་ལས་རྩོལ་བའི་མི་རབས་གསར་པ་ཞིག་གིས། རྒྱལ་ཁབ་ཀྱི་དཔལ་འབྱོར་རྒྱུ་ནོར་དར་རྒྱས་ཆེ་བའི་ནང་ནས་ཁོང་ཚོར་ནོར་སྐལ་ཆེ་ཙམ་ཞིག་ཐོབ་རྒྱུར་ངོ་རྒོལ་རྩོད་གླེང་བྱེད་བཞིན་པའི་མཇུག་འབྲས་སུ། ཕྱི་རྒྱལ་གྱིས་བདག་གཉེར་བྱེད་པའི་བཟོ་གྲྭ་ཁག་གི་ནང་ལ་ལས་རྩོལ་བའི་དུས་ཟིང་གི་གནས་ཚུལ་དེ་དག་ཇེ་མང་དུ་འགྲོ་གི་ཡོད་པ་རེད། མིང་འདོན་བྱ་འདོད་མེད་པའི་ཧོན་ཏྲ་བཟོ་གྲྭ་འདིའི་ལས་རྩོལ་བ་དེས་བརྗོད་དོན། 出来打工就是为了多赚一点钱，也不是说。 ང་ཚོ་རང་གི་གྲོང་ཚོ་བཞག་ནས་འདིར་དངུལ་བཟོ་གར་ཡོང་བ་ཡིན། ང་ཚོ་དངུལ་བཟོ་རྒྱུ་མ་གཏོགས་ལས་མཚམས་ཀྱི་ངོ་རྒོལ་བྱེད་འདོད་མེད། འོན་ཀྱང་བཟོ་གྲྭ་དེའི་དོ་བདག་འགོ་འཛིན་ཞིག་གིས་ལག་ཏུ་རྒྱང་བསྒྲགས་འཁྱེར་ཏེ། གལ་སྲིད་ལས་རྩོལ་བ་ཚོས་ལས་མཚམས་འཇོག་པའི་ངོ་རྒོལ་མུ་མཐུད་བྱས་ཚེ། མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་སྡིགས་སྐུལ་བྱས་ཡོད་པ་རེད། 今天大家先回家休息。 ཁྱེད་རང་ཚོའི་གླ་ཕོགས་ཀྱི་ཐད་ལ་ང་ཚོ་བཟོ་གྲྭར་ལོག་ནས་གྲོས་མོལ་བྱས་ཆོག་གི་རེད། ཁྱེད་རང་ཚོས་ངོ་རྒོལ་བྱེད་རྒྱུ་འདི་ཚབས་ཆེན་པོ་རེད། ཁྱེད་རང་ཚོ་ལ་གནོད་སྐྱོན་ཅིག་རེད། ཉེ་ལམ་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་ནང་ལ་བཟོ་གྲྭའི་དོ་བདག་དང་ལས་བཟོ་བའི་དབར་ལ་རྩོད་གཞི་རིམ་པ་ཞིག་ཇེ་ཆེར་ཕྱིན་པ་དེ་དག་ས་ཁུལ་གཞན་ཁག་གི་ནང་ལ་ཁྱབ་སྤེལ་འགྲོ་བཞིན་པའི་འོག་ཧོན་ཏྲ་རླངས་འཁོར་བཟོ་གྲྭའི་ལས་བཟོ་བ་ཚོས་ཉེ་ཆར་ངོ་རྒོལ་མུ་མཐུད་བྱས་ཡོད་པ་རེད། འདས་པའི་ཟླ་བ་འདིའི་དུས་རིང་ལ། རྒྱ་ནག་གི་ནང་ལ་ཧོན་ཏྲ་རླངས་འཁོར་གྱི་བཟོ་གྲྭ་ཁག་གསུམ་ལྷག་ཙམ་གྱི་ནང་ལ་ལས་བཟོ་བ་ཚོས་ལས་མཚམས་བཞག་སྟེ་ངོ་རྒོལ་བྱས་ཡོད་པ་དང་། གཟའ་འཁོར་འདིའི་ནང་ལ་ཅང་ཞི་ཞིང་ཆེན་གྱི་ནང་ལ་ཐའེ་ཝན་གྱིས་བདག་གཉེར་བྱས་པའི་བཟོ་གྲྭ་ཞིག་དང་། དེ་བཞིན་ཤི་ཨན་གྲོང་ཁྱེར་གྱི་ནང་ལ་ཡང་ཉི་ཧོང་གི་འཚེམ་བཟོ་འཕྲུལ་ཆས་བཟོ་གྲྭ་ཞིག་གི་ནང་ལ་ལས་བཟོ་བས་ངོ་རྒོལ་བྱས་པའི་གནས་ཚུལ་རིམ་པ་བྱུང་ཡོད་པ་རེད། རྒྱ་ནག་དམར་ཤོག་སྲིད་གཞུང་གིས་རྒྱུན་རིང་ནས་ལས་བཟོ་བའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་གྱི་རིགས་ལ་དམ་དྲག་བཀག་སྡོམ་ནན་ཏན་བྱེད་ཀྱི་ཡོད་པ་དང་། ངོ་རྒོལ་བྱེད་མཁན་ཚོ་ལ་ཉེས་ཆད་ཚ་ནན་གཏོང་གི་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁང་གིས་བརྗོད་དོན་ལ། རྒྱ་ནག་པེ་ཅིན་སྲིད་གཞུང་གིས་ལས་རྩོལ་མི་མང་དང་ཞིང་པ་ཚོ་ལ་གླ་ཕོགས་བཟང་བ་སྤྲོད་རྒྱུའི་ཁས་ལེན་དེ་ནི་གཞུང་གི་སྲིད་ཇུས་ཀྱི་རྨང་གཞི་ལྟ་བུ་ཞིག་ཡིན་ཀྱང་། ས་གནས་གཞུང་གི་འགོ་ཁྲིད་ཚོས་རྒྱ་ནག་གི་ཕྱིར་ཚོང་དར་རྒྱས་ཀྱི་དགོས་མཁོ་དེ་དག་སྒྲུབ་ཐབས་སུ། འགྲོ་སོང་ཆུང་བ་དང་རྙོག་དྲ་མེད་པའི་ལས་བཟོ་བ་བརྒྱུད་ནས། ཕྱི་རྒྱལ་གྱི་ཚོང་འབྲེལ་མ་དངུལ་འགུག་ཐབས་ཁོ་ནའི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ནང་ལ་ལས་བཟོ་མི་མང་གི་ངོ་རྒོལ་རྩོད་གཞི་ཕལ་ཆེ་བའི་རྒྱུ་མཚན་གཙོ་བོ་དེ་ནི། གླ་ཕོགས་སྤྱི་སྙོམས་མེད་པའི་བར་སྟོང་ཆེན་པོ་དེར་མི་དགའ་བའི་ཁོང་ཁྲོ་དང་། ལས་ཀའི་དུས་ཡུན་རིང་ལ་ངལ་གསོའི་དུས་ཡུན་ཐུང་བ་སོགས་ཀྱི་དཀའ་ངལ་སྣ་ཚོགས་ཤིག་ཕུང་གསོག་བྱས་པའི་མཇུག་འབྲས་ཤིག་ཀྱང་ཡིན་པ་རེད།